ཨོ་ཀེ། ད་ང་ཚོ་ཕ་གི་ནས་སླེབས་ཡིན་པ། འདི་བྱས་ནས། ད་འོང་པ་ལ། བཀྲ་ཤིས་བདེ་ལེགས་རོ། རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཡོད་ནི་དེ་ཟེར་བྱེད་དེ་ཡོད་པ་ལ་ཟིན། ངེད་ཀྱི་པཱ་ལགས་ལ་གང་སྤྲོ་ལེན་པ། པཱ་ལགས་བཤད་དེ་བྱེད་ག་རེ། Oh my God. ནི་ཀུ་རུ་ཀུ་བྱེད་ཀྱི་འདུག་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་good evening. ད་འདི་evening walk འགྲོ་དུས་ང་དང་པཱ་ལགས་འགྲོ་དུས། ས་ཆ་སྙིང་རྗེ་མོ་རེད། ངས་སྟོན་རེ་བྱེད་དགོས། ཨ་ནི་ཁ་སང་དེ་vaccine ག་ཅིག་side effect དེ་update བྱེད་དགོས་བསམ་ས། ཨ་ནི་ང་དང་ཅོ་ཅོ་རྒྱག་ཡིན་པ། ཅོ་ཅོ་ཨ་ནི་side effect མི་འདུག་ཡ། ཚ་བ་འབར་མ་སོང་། ཨ་ནི་fatigue གཟུགས་པོ་ཐང་ཆད་ཀྱི་རོ་ཞེ་དྲག་ཆགས་མ་སོང་ཡ། ཨ་ནི་ཨ་མ་ཁབ་གཉིས་ཀ་རྒྱག་ས་རེད། ཨ་མ་གལ་ཆེ་མི་འདུག་པཱ་ལགས་ཁབ་གཅིག་རྒྱག་ཡ་རེད་ཡ། ཨ་ནི་ད་སེམས་ཁྲལ་བྱེད་ཡ་ཞེ་པོ་ཞིག་མི་འདུག་ཡ། ཡིན་གཅིག་མིན་གཅིག་ཁབ་རྒྱག་རོགས་བྱེད་ར། ཨོ་ཡ། འདི་ལ་མེ་ཏོག་ཡོད་སྙིང་རྗེ་མོ་འདུག་ཨོ་ཀེ། དེ་ཉིད་ལ་ང་ཚོ་རི་འདི་ག་འཛེགས་ཡིན་པ། དཔེ་སྐྱིད་པོ་བྱུང་སོང་། ང་ནམ་རྒྱུན་འདི་རི་སྙིང་རྗེ་མོ་མཐོང་ར་དཔེ་འཛེགས་འགྲོ་གི་འདུག་ཨ་ནི་རོགས་པ་རག་ན་རེད་མ་རག་ན་འཛེགས་ཤེས་ཀྱི་ཡོད། ཨ་ནི་ད་འགྲོ་འདོད་ཡོད་འགྲོ་འདོད་ཡོད། ད་དེ་ཚང་མ་ཚང་མ་སྒོ་བརྒྱབ་ཤག་ཨོ་དེ་ད་view དེ་སྙིང་རྗེ་རུ་རྗེ་རུ་འགྲོ་གི་ད། འདི་རེད། ལམ་ཁ་ལམ་ཁ་ཀྲབ་ཀྲབ་ཅིག་ཡོད་རེད་ཡོ། དེ་ནས་གལ་སྲིད་སྒང་འགྲོ་ན་རི་ཁྲོད་འགྲོ་ས་རེད་ཡོ། འདི་ནས་མར་འགྲོ་ན་བི་ལཱས་པུར་སླེབས་རེད། ཨ་ནི་མཚམས་མཚམས་ད་དེང་སང་ད་འགྲོ་མི་འདུག་ཡ། ཉི་མ་འགྲོ་ཡིན་ན་འདི་ནས་ཌེ་ལི་བཱས་འགྲོ་གི་རེད་ཡ། གཞུང་བཱས་ཡ། འོ་དེ་འདི་ནས་ཕར་ཁ་ཐུག་བི་ལཱས་པུར་ནས་མར་བྱས་ཌེ་ལི་འགྲོ་གི་རེད། ད་གྱེན་ལ་འཛེགས་དུས། ཨ་ནི་དགོང་དག་དེ་བ་ལ་ནི་འགྲོ་དུ་ཆ་ན་ཡག་པོ་འདུག་ཉི་མ་ཉིན་གང་བསྡད་འགྲོ་བྱས། ཅི་ག་ལ་ད། ལོག་རེད། ད་མཚོ་པདྨ་ལམ་ཁ་འདི་བཟོས་དུས་ད་ཨ་ནི་སྐོར་ར་རྒྱག་ཡ་ཞེ་དྲག་མི་འདུག་ཡ། སྐོར་ར་རྒྱག་རེ་དཔེ་དཀའ་ལས་རེད། ཁ་སང་ཆར་པ་དཔེ་རྒྱག་ང་ཚོ་ཕ་གི་ནས་སླེབས་ཡིན་པ། འདི་བྱས་ནས། འདི་བྱས་ནས་འགྲོ་བྱས། ཕ་གི་ནས་སླེབས། ད་འདི་ནས་འགྲོ་ཡིན་པ། འདི་བྱས་ནས་ཕར་ཕ་གིར་འགྲོ། ཨ་ནི་ཕར་ཕ་གི་རང་འཇགས་སླེབས། ཨ་ནི་འདི་ནས་གུ་རུ་ཀུ་ནས་མར་བབས་ཡ་རེད་ཡ། འོ་དེ་བྱས་ཡིན། ཡ་ཡ། ཁང་པ་ག་འདྲ་མང་པོ་ཆགས་ཤག་དཀོན་མཆོག་ཉི་མ་ང་ཚོ་དང་པོ་སླེབས་དུས་བར་དུ་ཁང་པ་ཞེ་དྲག་ཡོད་མ་རེད་ཡ། ང་ཚོ་པར་རྒྱག་ར། ཁོང་ཚོ་ཡི་པར་རྒྱག་དེ་ཤག་ཨ་ནི། ཨོ་ཡི་ཀེ་ཁ་བུ་རུ་ཏེས་ཀེ། ང་སྤྱི་བཏང་གི་ཁ་བུ་བཅད་ཀྱི་མ་རེད་ཡ། ད་རྒན་གོག་ཆགས་ས་ད་ལོ་27་ལས་ས་ད་འདོད་ཁ་བུ་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་དེ་Himalayan ག་ཅིག་mountain range ཡོད། Oh my God. ཨོ་པ་ལ། བཀྲ་ཤིས་བདེ་ལེགས་རོ་ལ། རེད། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་subscribe བྱེད་རོགས་བྱེད་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། Subscribe. Subscribe, good. Subscribe བྱེད་རོགས་བྱེད། Yeah. ཨ་ནི་ང་ཚོ་ཨོ་སྒང་སླེབས་སོང་། ཨ་ནི་ད་འགྲོ་བསྡད་རེད་ཤག་དགོང་དག་གོམ་པ་རྒྱག་ཡག་པོ་ལ་ས། Subscribe. རྒྱག་དེ་ཡག་པོ་ལྟ་ས། མཚོ་པདྨ་ལ་ཡག་པོ་ལྟ་ས་ག་རེ་ཡོད་ལབ་ན་ཡ་ར། མཐའ་འཁོར་ཚང་མ་འདི་རེད། ཤིང་ནགས་རེད་ཡ། རླུང་གཙང་མ་གཙང་མ་ཡོད་རེད། ཨ་འདི། ང་ཚོ་རྒྱ་ཏིང་འགྲོ་དེ། རླུང་འདི་ཚོ་དེ་ཚོ་ད། ཨ་མ་དེ་སྙིང་རྗེ། Let's see. ལམ་ཁ་ང་ཚོ་ཀི་ལོ་མི་ཊར་2་སླེབས་ས་རེད། རེད་བ་ས། ད་དེ་ནས་ད་ས་ཆ་དཔེ་སྙིང་རྗེ་མོ་མཐོང་འདུག་མཚོ་པདྨ། ནས་ལྷ་ཡུལ་རང་རེད་ཤག་ད་ད། ཏེས་ཁ་ལོ་ཨོ་སི་ཐོ་རུ་སླེབས་ཟེར། པཱ་ལགས་ང་ཚོ་འགྲོ་ལ་དེ་ཤ་ག་རེ་ཡོད་རེད་པཱ་ལགས། གཟིག་ཡོད་རེད་གཟིག་གཟིག་ཡོད་རེད་ལ་ཟེར། ཡིན་ནའི་ཧ་གོ་ཡ་མ་རེད་ད། ཁ་ཤས་ཁ་གྲོང་གསེབ་མི་ཁ་ཤས་མཐོང་ཡོད་རེད། དཔེ་མང་པོ་ཡོད་མཐོང་། ཨ་ན། མང་པོ་མཐོང་སོང་། མཚན་ལ་ད་ག་རེ། མོ་ཊ་འགྲོ་མ། ལམ་ཁ་ལ་མཐོང་གི་རེད། ཨ་ན་ན། ལམ་ཁ་དཀྱིལ་མ་མཐོང་གི་རེད། བྱས་ན། ཏེས་གང་འགྲོ་རང་ཚོ་འགྲོ་ཡ་ཡིན་ད། ད་ཆུ་ཚོད་ཟིན་འགྲོ་དུས་ཡ་ཆུ་ཚོད་8་པ། ཨ་ནི་ས་རུབ་འགྲོ་གི་རེད། ཤིང་ནགས་ཚ་པོ་ཡོད་རེད། དེ་ལ་གཟིག་ཐུག་གི་རེད་ས། མར་འགྲོ་ན་ཡག་ཤོས་ར་མ་རེད། གཟིག་ཐོའི་གྲུ་བུམ་འདུག་ཡ། ཨ་ནི་ཨེ་འདྲ་རེད། དེ་ད་ཟུར་གང་ཟག་ཤིང་ནགས་རེད། འོ་དེ་ཡག་པོ་དེ་ཡོད་རེད། ད་འདི་དེ་ལ་ད་ངས་ག་རེ་གྱོན་དགོས་ཡོད་རེད་བསམ་གྱི་མི་འདུག་ར། ཨ་ནི་གྱོན་མེད། དེ་ཕྱི་ག་རེ་གྱོན་དེ་ར་རླུང་གཙང་མ་དེ་ར་ཡོང་ད། ཨ་ནི་ད་ག་རེ་མ་གྱོན་བྱས། ཨ་ནི་དགོང་དག་ལ་ཅི་རླུང་གཙང་མ་ཡོད་ན། ཨ་ནི་རླུང་འདི་ཟེར་དེ་ཡོད། ཨ་ནི་ཡ་འགྲོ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 ། ད་ཇི་ལྟར་ང་ཚོ་ད་ཤིང་ཏོག་བ་ལ་དགོང་དག་ཉལ་མ་ལེགས་ད་འོ་དེ་རྒྱུ་བ་རྒྱུ་མཚན་ག་ཞིག་རེད་ན་ཡ་ར། ང་ཚོ་དགོང་དག་ཡོད་ར་ཤིང་ཏོག་གི་ཨོག་སི་ཇན་ཡར་འཐེན། CO2་མར་ལུས་ཡོད་རེད། འོ་དེ་བྱས་ནས་ད་ང་ཚོ་ཤིང་ཏོག་བ་ལ་ཉལ་དུས་ཡོད་ར། འདི་ག་ཅིག་ཁོར་ཡུག་ཅིག་ཡོད་ར། སར་རའུན་ཌིང་སི་དེ་ཚང་མ་CO2་རིཆ་ཆགས་ཀྱི་ར། ང་ཚོ་དགོས་ཡ་ག་རེ་དགོས་རེད། ཨོག་སི་ཇན་དགོས་ར། འོ་དེ་བྱས་ནས་ཌི་པ་རའིབ་ཆགས། ཨ་ནི་ང་ཚོ་དབུགས་འགག་འགྲོ་བྱས། ཨ་ནི་མི་ཁ་ཤས་གྲོངས་ངེས་རེད་རེད་ཡ། འོ་དེ་བྱས་ནས་ག་དུས་ན་མཚན་ལ་ཤིང་ཏོག་བ་ལ་མ་ཉལ་བྱས། འོ་དེ་ལའོ་བསམ་སོང་མ་རེད། ད་དེ་ནས་མར་ཤོར་ཀ་འགྲོ་ཡ་རེད་ཡ། དེ་ནས་མར་ཕ་གི་གུ་རུ་ཀུ་བ་ཅིག་བ་ལི་རེད་ཡ། འོ་དེ་ད། ཇོ་ཐོམ་དང་གཟིག་མ་ཐོག་ཤོག་རྩེད་མོ་རྩེ་ཡང་འདི་ད་མཚན་ཆ་ཡ་མ་རེད། འདི་ཉང་ང་འདྲ་མ་རེད། ནི་ག་རེ་ཞུ་དགོས་བསམ་ས་ན་ད་བ་མ་ད་ནི་མ་ཟ་ས་རེད། ཨ་ནི་ཁ་སང་ནི་སབ་སི་ཀ་རའི་བར་ལ་སབ་སི་ཀ་རའི་བར་ཡོད། ཡག་པོ་ཕར་བཞག་ག་ལ་རེད། 206་ཆ་བཞག་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་ད་ག་རང་རྒྱབ་སྐྱོར་གནང་རོགས་བྱེད་ར། ཨ་ནི་ད་ཁྱ་མེ་ཞེ་དྲག་རག་གི་མི་འདུག་ར། ག་ལ་རེད། ཚོགས་པའི་མ་རང་བསྡད་རེད། ཨ་ནི་རྟག་པར་ཚོགས་པའི་མ་ཐོན་བསྡད་ན། ཨ་ནི་སོ་སོ་ཡིན་ན་དེ་འོན་ཁྱེད་ཚོ་ཡིན་ན་ད་ཉོབ་གི་ར། རྗེས་མ་ང་འགྲོ་ན་ངས་ཡག་པོ་ཡག་པོ་སྟོན་དགོས། ཨ་ནི་ད་ག་ལ་རེད། པཱ་ལགས་མཉམ་དུ་འདི་ད་ཨི་ཝི་ནིང་ཝོག་སླེབས་ཡིན་པ། ད་པཱ་ལགས་ཡིན་ན་ད་གུང་སེང་སླེབས་ཚར་ཟེར་ད། ད་མ་ན་ལི་སའིཌ་ལ་ཡོད་ར། དགོན་པ་ཅིག་ཡོད་རེད། དགོན་པ་ལ་ད་མ་བྱན་བྱེད་དགོས་རེད། ཨ་ནི་ག་ལ་རེད། པེན་ཌེ་མིག་འདི་ལ་ནང་ནས་ལས་ཀ་མེད་ན། ལས་ཀ་ཅིག་མེད་ན་ཨ་ནི་ཁག་པོ་ད་ཡ། ང་རང་ཡིན་ན་ཡང་ད་གྷ་རེ་ཇུ་ཨེཊ་ག་ལ་རེད་ད། མཐོ་སློབ་ཐོན་ཚར་ཟིན་ཡ། ཨ་ནི་ཁ་སང་ཨིན་ཊར་བིའུ་དོ་ཞིག་དེ་ཡིན། ཨ་ནི་ད་ཧང་མ་སི་ལས་ཀ་རག་གི་ཡོད་ན་མེད་ན། ཨ་ནི་སོར་སི་ཨོཕ་ཨིན་ཀམ་ཅིག་ད་དགོས་ར། འོ་དེ་གི། ད་པཱ་ལགས་ཡིན་ན་ད་ཉི་མ་ཁ་ཤས་རྗེས་ལ་འགྲོ་ཡ་རེད་རང་ཅག་ཨ་ནི་པཱ་ལགས་མཉམ་དུ་སླེབས་ཡིན་པ། འོ་དེ་རེད། ཨོལ་རའིཊ། ཨ་ནི་ཚང་མ་ལ་ཐེང་ཀིའུ། ད་རང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་གལ་སྲིད་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་གསར་པ་ཡིན་ན། ཨ་ནི་འོ་སུ་བབས་པའི་འདུག་ད་འོ། པཱ་ལགས་སྐད་བཏང་དེ་ཤེས་དེ་ཤེས། ནག་པོ། འོ་སུ་ཞེ་ན་སོ་ད་པའི་ནག་པོ་རེད་ཤག་ཁ་སང་དེ་བ་ལ་རྡ་རམ་ས་ལ་ལ་དོམ་གཅིག་གི་སྐྱེ་དམན་གཅིག་དང་ཁྱོ་ག་གཅིག་ཡིན་ན། ཞེ་ན་སོ་པའི་བ་ཤི་རྒྱ་ཤི་ཤེར་ཤི། ཨེ་འདྲ་རོ་ད་མ་བྱུང་ཤོག་ཚང་མ་ལ། འོ་དེ་རང་རེད། ད་དེ་ཤེས་ན། ཞེ་ན་ཚོ་ཞུ་ཞུ་ད་མ་རེད་ནས་ཧ་གོ་ཡ་མ་ར་རླུང་རྟ་ཆག་དུས། ད་མགྱོགས་མགྱོགས་འགྲོ་ཡ་ཡིན། ཨོལ་རའིཊ། མགྱོགས་མགྱོགས་འགྲོ། Oh my god. ཨ་ནི་སླེབས་འགྲོ་འདུག་མཚོ་མཇལ་གྱི་འདུག་ཨ། ད་རང་རེད། ཨོ་ཀེ། ཨ་ནི། Love you all. Thank you so much again. སེམས་པ་དཔེ་དགའ་སོང་ད། ཁ་སང་ཁ་ཉི་མ་གཉིས་སྔོན་ལ་200་ཕར་ཞིག་ཨ་ནི་འདི་རེད་གེ་ཊི། ད་གེ་ཊི་སྒོ་རྒྱག་ཞིག་ལ་ད་ལྟ་བ་ད་ག་འདྲ་བྱུང་། ད་འདི་ག་ལ་བར་ད་དཀོན་མཆོག་གསུམ། འདི་ཆེ་ད་ནི། འགྲོ་ད་འགྲོ། སྒོ་ཕྱེ་རེད། མི་དེ་ཚོ་ཡར་མར་འགྲོ་གི་འདུག་ད། ད་ཚོ་སླེབས་སོང་། ད་དེ་ནི་མར་འགྲོ། མར་འགྲོ་མར་འགྲོ། ཕ་གིའི་དགོན་པ་ག་རེ་བ་ལ། ཕ་ཆོས་དགོན་པ་ཞིག་ད། འཛི་སྒར་དགོན་པ། ཨོ་འཛི་སྒར་དགོན་པ། ཨོ་དེ་རེད། ནང་མང་པོ་འདུག་དེ་ལ། དེ་ལ་བོད་པ་དང་ཚང་མ་ཁ་འཐོར་དེ་རེད་ཡ། འདི་གཞིས་ཆགས་འགྲོ་ཞུ་ཞུ་ཡོད་མ་རེད་ཡ། ང་ཚོ་ཧི་མ་ཅལ་ལ་མང་ཆེ་འདྲ་འགྲོ་རེད། ཁ་ཤས་ཁ་ཤས་ལ་གཞིས་ཆགས་འདུག་ར་དོ། ང་ཚོ་མ་ན་ལི་འགྲོ་ཡིན་ན་འགྲོ་བིལ་ར་དོ། ཨ་ནི་མན་ཌི་འགྲོ་ཡིན་ན་སྤོན་ཊ་ར་ཡོད་རེད། ཚོ་ཕི་མ་ཡོད་མ་རེད། འདི་བཞིན་ཡོད། འདི་བཞིན་རེད། དེ་ནས་སྒང་ལ་འགྲོ་ན་ཨ་ནི་གུ་རུ་ཀུལ་མཇལ་ཡོད་རེད། ང་ཚོ་དེ་ནས་མར་འགྲོ་ཡིན།